ཨོ་ཡ། ད་དེ་རིང་དཀོན་མཆོག་གསུམ། ངས་དེ་སྐྱེ་ཕྲུག་ཁ་ཤས་ཅིག་ཡོད་ར། སྙིང་སྟོབས་ཞུ་འདུག་ལན་ཁོང་ཚོ་ལ། ད་དེ་རིང་གྲྭ་ཚང་མོ་ཊ་དེ་ཁ་ལོ་བ་རག་གི་མི་འདུག་ལ་ཡིན་པ། ད་ང་རང་ཚོ་དེ་རིང་ཁྲོམ་ཁ་འགྲོ་མོ་གོ་ལ་ནི། ཁ་ལོ་བ་མེད་ན་གལ་མ་རེད་ཟེར་ད། བཱས་ལ་འགྲོ་གིན་ལབ་འདུག་ད། ད་འདི་ཚོ་དཀོན་མཆོག་གསུམ་འཁྱམ་འཁྱམ་ཁྲིད་ལ་ནི་ཉན་གི་མི་འདུག་ཡ། རྒྱུགས་ཁྲིད་དེ་འདི་ནས་ཅིག་བཏང་རེད། ད་ཞུ་ཞུ་བཏང་ཡོད་མ་རེད། གནམ་གཤིས་ཡེ་སྐྱིད་པོ་རེད་ཤག་གནམ་གཤིས་དང་། ཨ་ཡེ་ཀྱི་སྐར་མ་འདི་ཡང་ཞྭ་མོ་ཞུ་གི་འདུག་ད། ཡ་ད་ཤོག་ཨ་ཤོག་ཨ་ད། ལྷོད་ལྷོད་ཅིག་ཤོག་ཟམ་པ་ཁུ་ཅི་རྒྱག་གི་འདུག་ད། ཟམ་པ་དཔེ་མང་པོ་ཁུ་ཅི་རྒྱག་གི་འདུག་ད། ཨོ་དེ། ཨེ་ཞུན་ལིན་ཨར་ཏིས། ད་དེ་རིང་ང་ཚོ་མ་ན་ལི་སླེབས་རེད་ད། ཨོ་ཡ་ད། ད་དེར་ཁོང་ཚོ་ག་ད་ཆེར་ད་ད། ད་ད། ཞུན་ལིན་ཨེ་ཞུན་ལིན་ཏིས་ཀུ་ཁའོ་ཏེན། ཞུན་ལིན་ཁྲིད་མོ་གོ་ར། ཞུན་ལིན་ཁྲིད་མོ་གོ། ད་ཀི་ད་ཤེན་ད་ད། ག་ད་ཆེར་ད། ཁ་ལ་རྩེད་མོ་རྩེ་ས་དེ་ནས་ཡོད་ད། ཚུར་ཕ་གིའི་རྩེ་དེ་དོ། ཝེ་ཞུན་ལིན། ག་ད་རྩེད་མོ་རྩེ་གི་མེད། དེ་ད་ཁོ་པ་ཡེ། ག་བ་རྩེ་གི་མེད་ཧ་མོ་བ་ཆགས་དེ། ད་དེ་སྒོར་མོ་50་50་ལབ་འདུག་ད་ཁོང་ཚོ་སྐྱིད་ད་ཆེ་ས་ད་དེ་ད། དཀོན་མཆོག་གསུམ་ང་སྨྱོན་པ་འགྲོ་རྩེ་འདུག་ད། དེ། དེ། སྐར་མ་འདི་གི་ག་ནས་རྩེ་གི་འདུག་ད་ད། ད་སྐར་མ་འདི་ལ་ད་ད། ཚུལ་བས། མཚོ་གཉིས་དང་སྤེན་པ་གཉིས་འཛུལ་གི་མེད་ལབ་འདུག་ད། ག་ཚོད་ས་ཡིན། གསུམ་ཟ་གསུམ་མ་ཤེས། གསུམ་ཟ་རེད་ད་ཁྱེད་རང་། ཨ་བི་ཤ་ག་ཚོད་ས་ཡིན། ད་གསུམ། ཁྱོད་ག་ཚོད་ས་ཡིན། གཉིས་ཀྱི། ཨ་པ་ཐ་ལི་རེད་ད་ཁོང་ཚོ་ཐ་ལི། ད་ལོག་འགྲོ་གི་ཡོད། ག་རེ་ཉར་ལེན། སྒོར་མོ་20། སྒོར་མོ་ག་ཚོད། 20། ཨ་ཕ་ཁྱོད་སྒོར་མོ་20་ང་ཉར་ཐུབ་ས་མ་རེད་བས། ལ་ཁ་ཅན་དཔེ་བསགས། ག་སྟོན་ད་སྒོར་མོ་20་ག་སྟོན་ད། ག་ཡོད་བས། ཨ་ཕ། ཡ་ཡ་ནི་ཁྱི་ཤི་སྟེ། ཨ་ཕ་ཁོ་སྒོར་མོ་20་ང་ལ་ཆོས་སྟ་ད། ད་ག་རེ་བྱས་ཡིན་ཁྱོད། ཡིན་པས། Good night. ད་དེ་ཁ་ལག་ཅིག་ད་ཉིན་མོ་ཁ་ལག་མ་རག་རྒྱུ་འགྲོ་ད་དེ་བ། ཉིན་མོ་ཁ་ལག་ཤི་མ་ཤི་ཟ་རེད། ཁ་ལག་ཟོས་མ་ཟོས་ཉིན་རེ་ལས་བྱ་དེ། ད་ཁ་ལག་ཉག་པ་ཅིག་ཟོས་གིན་ད་ལོ། ཨོ་སང་། ལོ་སང་། ཨོ་ཝེ་ཏེས་ཀོ་སྣུམ་བླུགས་ཡ་བྱེད་རུ་ཅིག་ཏུ་ད་གི། ཏེས་ཀོ་ངའི་ལུག་ང་བདེ་མོ་ལུག་ཡ་རེད་ག་ལུག་ན། ཨ་ལེ་རེད། ད་དེ་རིང་ང་རང་ཚོ་འདི་མཛད་རིམ་མཐའ་མ་དེ་རེད་ད་ལོ། དེ་རྗེས་ལ་ནི་ཁ་ལག་ཅིག་ཟ། མཛད་རིམ་མ་ན། མཛད་རིམ་ལ་འདི། ད་ང་བོད་ཀྱི་ལ་ཤི་ཡིན་ན་ནི་ཁྱོད་ཧ་མོ་ནི་ག་ནི་ལ་བར་དང་། མཛད་རིམ་མ་བརྙན་ཐུང་། བརྙན་ཐུང་། བརྙན་ཐུང་མ་རེད། ཆོག་གོ་མ་ལ་མི་ཤོག་ག་ནི་ཏུ་གུ་གུ་མཐོང་དེ་དེ་ཚོ་ག་རེ་ཐུས་སུའི་བཀའ་དྲིན་རེད་ཧ་གོ་ཡེ། ད་ཆོག་དེ་རེད་ད། གྲྭ་ཚང་ལ་སྔ་མ་ཐབ་རི་མ་ཅིག་མང་པོ་འགྲོ་ར། འོ་དེ་གི་ཐུགས་རྗེ་བཀའ་དྲིན་རེད་ཧ་གོ་སེ། ཁྱོད་ཤིང་རྒྱུ་དེ་བཱས་ནང་ལ་གཉིད་ཁུག་ཡ་དེ་ཡིན་གྱི། ཨ་ཙུམ་ང་ཙུམ་ང་ཙུམ་ངའི་ཧ་གོ་ཚ། ད་མི་འདྲ་ལབ་གི་འདུག་ད་འདི། འདི་ག་རེ་ཧ་གོ་ཚེ། མ་ཤི་རུམ། བོད་སྐད་ལ་ག་རེ་ལབ་འོང་། བོད་སྐད་ལ་ཤ་མོ། ཤ་མོ། ཨ་ཤོམ། ཨ་ཤོམ། ད་བས། ད་ང་རང་ཚོ་དེ། རྒྱུགས་སྤྲོད་བཏང་ཚར་རྒྱུའི་གུང་སེང་འདི་དེ་རིང་ལས་རྫོགས་རེད་ད་ཧ་གོ་སོང་། དེ་རིང་ནས། སང་ཉིན་ནས་ག་རེ་བྱས་ར་ཧ་གོ་སོང་། ཞོགས་པ་ཡི་དང་པོ་ཡར་ལངས། དཔེ་ཆ་སྦྱང་རྒྱུ་དེ་སྐྱོར། རྒྱུགས་སྤྲད། ཨ་ནི་འོ་དེ་རྗེས་ལ་ག་རེ་བྱས་རེད། ནང་ལས་བྱས། ཆུ་ཚོད་2་ནང་ལས་བྱས་རེད་ད། དེ་རྗེས་ལ། ནི་ལྷོད་ལྷོད་བྱས་ཏེ། དེ་ནས་ཉིན་གུང་ཁ་ལག་དེ་ཟ། ཆུ་ཚོད་2་པ་བར་དུ་ཉལ། 2་དང་ཕྱེད་ཀ་བར་དུ། ནི་ཡར་ལངས། རྡོར་ཆོས་ཀློག་ཡ་རེད་ད་རྡོར་ཆོས། ཁྱོད་ཚོ་ཆོས་ཀློག་ཡ་སྐྱོ་པོ་འདུག་ཨ། ལབ་གི་ར་ནི། ཨ་ནི་འོ་དེ་རྗེས་ལ། འཁྱམ་འཁྱམ་འགྲོ་ཡ་རེད་ཡང་དགོང་དག་ཧ་གོ་སོང་། དེ་ནས་མར་རི་སྐོར་ཅིག་འགྲོ་བ་རེད། ཨ་ནི་ཚུར་ཡོང་། དེ་ནས་ངས་ཡང་ལྟད་མོ་བསྟན་གི་ར། དེ་ལས་བྱེད་དགོས་རེད། དུས་རེད་ད་སང་ཉིན་ནས་ང་རང་ཚོ་གི་ད་ཚེ་རིང་འགྲོ་རེད་ཧ་གོ་སོང་། འགྲིག་སོང་། འགྲིག་སོང་། ད་གང་བྱེད་ཁོང་ཚོ་དེར་སི་ལམ་འདི་ཡག་པོ་ཞུ་པི་ནང་བཞིན་དེ། དེ་དུ། དེ། ད་ནང་ལ་ག་རེ་བྱེད་དེ་ཤེས་ད། ཨའི་ཀྱེ། ད་དེ་རིང་སུད་སི། ཡིག་ཚད་དེ་ཡག་པོ་བཏང་ཡོད་མ་རེད་དེ་སུད་སི་ཡག་པོ་བཏང་གི་རེད་ད་ངས། ད་དེ། དེ་ཇ་ཅིག་བསྐོལ་བཞག་ཡོད། དེ་ག་རེ། དེ་བག་ལེབ་རེད་ད། ཨོ་ཡ། བག་ལེབ་བྱས་འབྲས་བྱས་ཚོད་མ་སྣ་ཁ་གཉིས་བྱས། ད་དེ་ནས་རེད་ཤག་ད་ཡ། ཞི་མི། ག་ཚོད་ཟ་ཡིན། དེ་ཟ་ཡིན་པས། ཨོ་ཟ་ཡིན་པས། ཀུན་མཁྱེན། ཨོ་འགྲིག་ཤག་འབྲས་དཔེ་མང་པོ་བཙོས་ཡོད་རེད་ད། ད་མ་ཚད་ད་ཁྱོད་དེ་ཏིང་ཏིང་ཏིང་། ཡ། དཀར་མོ་འདི། ཨོ་ཟ་གི་ར་ཁྱོད། ཨོ། ད་ངའི་ཐབ་ཚང་འདི་ནང་ལ་དངོས་གནས་སུད་སི་བཏང་ཤོག་ཁྱེད་རང་ཚོ་ལ་བཏང་རེད་ད། ཐབ་ཚང་སྐད་གྲགས་ཆེན་པོ་འདི་ནང་ལ། དེ། སུད་སི་བཏང་ཤོག་ཁྱེད་རང་ཚོ་རེད་ད། ཡ། སྤེན་པ། ཨོ་ཆོས་ར་ཁྱོད། ཆོས་རེད་ལྐུགས་པ། ཨོ་ཡ།